ལྷན་རྒྱས་ཚོ་སྐུ་ཁམས་བཟང་། ང་ནི་ཁྱེད་རང་རྣམ་པའི་གྲོགས་པོ་པ་ཏ་ལེ་ཡིན་ད། ལ། མི་ཤེས་དེ་ལ། འདི་རྫུ་འཕྲུལ་ཅན་ཅིག་དང་། འདི་དག་བལྟས་པ་ད་ག་བོད་ཀྱི་ལོ་མང་པོ་ཅིག་གི་འགྱུར་ལྡོག་ཡོང་བ་ཚང་མ་ངས་སྔོན་ལ་མཐོང་། ད་དུང་དེ་དུས་མི་དང་སྐད་ཆ་བཤད་ཐུབ་ཀྱི་ཡོད། བྱས་ཙང་ང་དགའ་བྱས། ཝེ། པ་ཏ་ལེའོ། པ་ཏ་ལེའོ། ཅོ་རང་ནི་ཤི་ནས་ཡོང་བྱས། ང་ལམ་སང་ཡོང་ཐུབ་ཡ་ག་པར་ཡོད་རེད། ལམ་ཁ་ལ་མོ་ཊ་དེ་ཚོས་མི་སྔོན་ལ་ཤོར་ཏོ་ཅིག་གི། འོ་ད་དེ་དུས་བདེ་འཇགས་ལ་གཟབ་གཟབ་བྱེད་དགོས་ད། བྱས་ཙང་ངས་ཕར་བལྟས་ཚུར་བལྟས་བྱེད་དུས་ཡང་སྦག་སྦག་སྐྱེ་དམན་དེ་ཚོས་ངའི་བརླ་ཤི་བར་དུ་ནས་ཤུ་ཤུ་སྟོན་འགྲོ་གི། འོ་ཙི། བུ་མོ་ཆུང་ཆུང་འདི་གའི་ཙམ་ཡིན་འདྲ་གི་མོ་ཊ་པག་ཏུ་བཏང་། རྒྱ་ལམ་གྱི་ཕྱེད་ཀ་དང་ཟིན་འགྲོ་གི། འོ་ཙི། ད་ཡིན་ན་ང་མོ་ཊ་ཅིག་མ་ཉོས་ན་ཐབས་མེད། ཨ་ལས་ཆོག་མ་བྱེད། ངས་ཅི་སྟེ། ཁྱེད་རང་མོ་ཊ་ཉོ་མི་འདུག་ཨ། ཧོ་ག་རེ་ཡིན་ནམ། སླད་ཕྱིན་ལྷ་སའི་ནང་ལོགས་མོ་ཊ་ཚང་མ་བཏང་མཁན་མེད་པ་འགྲོ་གི། མོ་ཊ་བཏང་མཁན་མེད་པ་ཨ་གདོང་འདྲེ་བཏང་ཡོད་རེད་པས། ཁྱེད་རང་གིས་མ་ཤེས་པ་རེད། རྗེས་སུ་ལྷ་སའི་གཞུང་ལམ་དྲ་བ་རྣམས་ཀྱིས་ཁ་ལོ་བ་མ་དགོས་པའི་མོ་ཊ་དེ་ཚོ་ཕར་འགྲོ་ཚུར་བྱེད་ཀྱི་འདུག་ཨ། ལྷ་ས་ཆུང་ཆུང་དེ་གཞུང་ལམ་གྱི་དྲ་བ་མང་པོ་ཡིན་འདྲེ་འཛིང་ཐེག་མ་རེད་པས། དུས་ཚོད་ལྷ་ས་ཆུང་ཆུང་མ་རེད་འདུག་ཨ། འཕན་པོ་དང་ལྷ་ས་བྲིས། ལྷོ་ཁ་དང་ལྷ་ས་བྲིས། གྲོང་ཁྱེར་ཆེན་པོ་ཞེ་པོ་ཆགས་ཤག་ཨ་མའོ། ཨ་ནི་ལྷོ་ཁ་ནས་ལྷ་ས་ཡོང་པ་ཉོབ་ཡ་རེད། ཨེ་རེད་མགྱོགས་ག་ལྷོ་ཁ་ཨ་ཅག་ལགས་དེ་ཚོས། ཨམ་ཅུན། དེ་ཤོག་གི་བྲེའུ་ཅེ་ཅང་ན་ཡོང་བ་བ། དཀྲུག་ཉེ་སེ་ནས་ལ་ཡ་བེད་བྱེད་པ། ངོ་ལ་ངས་ཅིག་ལ་ཁྱེད་དུར་ཞུ་ཤེས། སྤུ་གུ་ལའང་སློབ་གྲྭ་སྐྱེལ་ལྷ་ས་ཚུར་སླེབས་དུས་ཙམ་པ་རྒན་ལགས་ཟེར་ན་བྱ་དུ་ཚ་བོ་བསྡད་འདུག་ཨ། ཨ་ལས། ད་བྱས་ན་དེ་དུས་ལྷ་སའི་ནང་ལ་ག་ཚོད་འདུག་གས། པ་ཏ་ལེའོ། ལྷ་སའི་རི་ལུང་ཐམས་ཅད་སྔོ་ལྗང་དང་སྐམ་ཞིང་རྙོག་པ་མཁའ་རླུང་གཙང་བ་མི་རྣམས་འཚོ་སྡོད་དང་འཚམ་པའི་གྲོང་ཁྱེར་ཙིག་ཙིག་ཞིག་ཆགས་འདུག་ཨ། ད་བྱས་ན་ལྷ་སའི་བར་སྐོར་ནང་ལ། བུ་ག་རྨོ་ལགས་ཟེར་དུས་ཁྱད་པར་ཞིག་ལ་བསྡད་མི་འདུག་གས། འོ་འཇུ་བོད་སུ་དཀར་རྐྱང་ཅིག་གོན། ཆུ་བོ་སེང་གེ་པད་མོ་བུད་ཙམ་ཅིག་ཞོགས་དེ་ཨབ་ཅུ་དར་པ་ཞིག་དང་ཞོགས་དེ་གྲུང་པོ་དར་པ་ཞིག་དང་ཧམ་ཡུ་རིང་ངེ་ཙི་ལྟོ་གི་གདོང་ཆེ་ཞིག་གོན་མི་འདུག་གས་བུ་ག་རྨོ་ལགས་ཀྱི་ཆུ་བོ་དེ་འདྲས་ག་རེ་ཟེར་དགོས་རེད་ནི། དེ་དུས་དར་ཁྱབ་ཆེ་བའི་བོད་ཆས་ཡིད་འཕྲོག་ལྷ་མོ་རྟགས་ཅན་ཟེར་དེར་དང་འཛམ་གླིང་ལ་སྐད་གྲགས་ཧྥ་རན་སི་ཏི་ཨའོ་དང་ཆ་རེད། ད་ག་ར་བའི་རྨོ་ལགས་ཀྱི་འོ། རྨོ་ལགས་དགུང་ལོ་ག་ཚོད་རེད། 80་ཐམ་པ་གཞོན་ཤོས་རེད། སློབ་གྲྭ་ལ་འགྲོ་རྒྱུ་ཡིན་རྒྱུ་རེད་བས། དངོས་གནས་ཡིན་གྱི་ད་ཆོག་དེ་དུས་མི་རྣམས་ཚེ་རིང་རུ་ཕྱིན་ལོ་100་ལ་སླེབས་ཅིག་དང་མང་པོ་འདུག་རྨོ་ལགས་ལག་པ་གཡོན་དེ་ཕྲེང་བ་ཞིག་འཁྱེར། གཡས་པ་དེ་ལག་ཐོག་ཁ་པར་ཞིག་འཁྱེར། 爸爸的爸爸叫古人爸，古人爸，古人爸，古人爸。妈妈的妈妈叫古人妈，古人妈，古人妈，古人妈。 རྨོ་ལོ། ཨ་ཅག་ལགས་ནི་ག་ཅི་ཏོ། ཨ་ཅག་ལོ། ཨོ། ཁྱེད་རང་དབྱིན་སྐད་དེ་འདྲས་སྦྱངས་བྱས་ག་རེ་གནང་གི་ཡིན་པ། ཅོ་ཨ་དེ་ད་མ་ལབ། བར་སྐོར་ནི་ཡུལ་སྐོར་གྱི་ལྟེ་གནས་ཤིག་རེད། དེ་བསྡད་མཁན་ཚོས་དབྱིན་སྐད་ཏོག་ཙམ་ཞིག་མ་ཤེས་ན་ཕྱི་རྒྱལ་ཡུལ་སྐོར་བ་དེ་ཚོ་ངོ་སྤྲོད་ག་འདྲས་བྱེད་དགོས་རེད། ངོ་སྤྲོད་བྱེད་མཁན་སྣེ་ཤན་པ་ཡོད་རེད་པ་ནི། སྣེ་ཤན་པ་དེ་ཚོ་བློས་ད་སྐྱེལ་མི་འདུག་ཨ། ཨོ་ག་རེ་བྱས་པ་རེད། ཐེངས་གཅིག་ཕྱི་རྒྱལ་བ་ཞིག་གིས། ཚོགས་ལ་ག་རེ་ལབ་དང་། ཁ་ལག་དང་པགས་བྱས་དང་། ཁ་ལག་དང་པགས་ཟེར་ན་ག་ཚོད་རེད། དེ་ནི་པགས་ཁྲ་ཁྲ་རེད་ལབ་དང་། སྣེ་ཤན་པ་དེ་ཚོགས་ཟེར་དེ་དབྱིན་སྐད་བསྒྱུར་མ་ཤེས་པར་ད། བྱས་ཙང་བྱས་ང་ནི་མོ་ག་ལ། ད་ཡིན་ནའི་ཁོ་དེ་དུས་བོད་ལ་ཕེབས་མཁན་ཕྱི་རྒྱལ་གྱི་སྐུ་མགྲོན་གཅིག་པོ་མ་རེད་ད། ནི། རྒྱལ་ནང་གི་སྐུ་མགྲོན་དེ་ལས་མང་ཡོད་རེད། དེ་དེ་ལས་སླ་པོ་རེད། ལྷ་སའི་ནང་དོན་དག་ག་རེ་དྲིས་ནའི་ལས་ངས་ཁོས་ཁོས་ཐོག་ཐོག་མེད་པ་ལན་རྒྱབ། ག་རེ། དོན་དག་ག་རེ་ཡིན་ནའི་ལན་རྒྱག་ཐུབ་པ་ཟེར། ལེགས་ཀྱི། ཡོང་ང་། ད་བྱས་ན། འོ་རེད། དེ་ཤག་དངུལ་ཁང་མང་པོ་ཞིག་གི་སྒོ་འགྲམ་ལ་ཡ། རྡོའི་སེང་གེ་ཆ་རེ་བྲིས་ཤག་སེང་གེ་དེ་གཉིས་ཀྱི་ཁ། ད་དེ་བ་རེད་དེ་ག་རེད། དེ་ང་ཚོའི་མི་མང་ཕྱུག་པོ་ཆགས་དངུལ་མང་པོ་སྤྱོད་ག་ཡོང་ཙང་སེང་གེ་ག་ཅི། ཧ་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 ཧ། ཅེས་རེད། ད་བྱས་ན་དངུལ་ཁང་ཁག་ཅིག་གི་སྒོ་འགྲམ་ལ་ཡ་སེང་གེ་གཅིག་གི་ཁ་གདངས། སེང་གེ་གཅིག་གི་ཁ་བཙུམ་ཡོད་རེད་དེ་ག་རེད། གཅིག་གིས་དངུལ་མང་པོ་ཐོབ་ཙང་ཧང་སང་། ཨ་པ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 ། ཅེས་དང་གཅིག་གིས་ཁ་བཙུམ། ཁ་བཙུམ། ཅེས་རེད། ད་བྱས་ན་སེང་གེ་དེ་ཚོའི་ཁ་ཡི་ནང་ལ་རིལ་རིལ་ཅིག་བཅུག་བཞག་རེད་དེ་ག་རེད། དེ་བོད་ལ་ཉིན་མོ་ཙམ་སོང་ཙང་སེང་གེ་གཉིས་ཆ་རྒྱག་ཐོག་ཆའོ་ཀ་ལི་མུར་བཅུག་རེད། ལྷ་སའི་རྨོ་ལགས་དེ་ཚོ་གཏེར་སུ་འདོད་པ་ཅིག་རེད། ཤེས་བསྡད་ཅིག་རེད། ལེགས་མེད་ན་ག་རྗེས། ཨ་ལས་འོ་བྱས་པས། དེ་དུས་ལྷ་སའི་ནང་གི་ཟས་རིགས་ག་འདྲ་འདུག་ག་ནི། ལྷ་སའི་ནང་གི་ག་ས་ག་ལ་མི་མེད་ཟ་ཁང་ཤ་ཅིག་དང་། མི་མེད་པ་ལྷ་མ་ཡིན་གྱི་ལས་ཀ་ཅིག་ཡོད་རེད་པས་ནི། ལག་ཐོག་ཁ་པར་འདུག་བྱས་པ་དང་རྒྱ་ཟས་དང་ཕྱི་ལུགས་ཀྱི་ཟས་རིགས་འདྲ་མི་འདྲ་ལེན་ཆོག་རེད། ཨ་ལས། ད་བྱས་ན་ང་ཚོ་བོད་རིགས་ཀྱི་ཁྱད་ཆོས་ལྡན་པའི་ཇ་དང་ཆང་གི་ཟས་རིགས་ཨེ་འདྲ་འདུག་གས། འདུག་ཨ། གཙུག་ལག་ཁང་གི་ཐང་ཆེན་ལ་རྡོའི་ཁོ་ཏི་ཆེན་པོ་བྱས་རྡོའི་ཧུ་ཆེན་པོ་བྱས་དཀྱིལ་དེ་གཙང་པོ་པག་ཏུ་འདུག་ཤག་ཨ་ལས། ད་བྱས་ན་ངས་སྔོན་ལ་གཙང་པོ་དེ་གཅིག་བལྟས། ཡ། འདིའི་ནང་ལོགས་ནས་ག་འདྲས་འདོན་དགོས་རེད་ནི། 请刷刷脸。 ག་རེ། གདོང་འཕུར་ཙམ་འཕུར་ཙམ་གནང་དང་། ཨ་ལས། ཡོ་ཡོ་ཡོ། གདོང་ཁར་ཏོ་ཞུ་རོགས་གནང་། སྙེ་མ་མང་དྲགས་ཤག་གདོང་སྐྱུག་དྲགས་སོང་། ཨ་ཙི། ཡ་ཨ་ནི། ཡ། འདི་ག་རེ། 每日藏餐 ཤོག་ཆག་ཆུང་ཆུང་། འདི་ན་གྲོ་མ་གང་གསུམ་ཡོས་གང་གསུམ་ཐུད་ཏོག་ཙམ་ལོ་ཏོག་ཙམ་རྒྱུ་མ་ཏོག་ཙམ་གཡང་ཁུ་ཏོག་ཙམ། ད་དེ་གྲོད་པ་ག་པར་རྒྱག་རེད་ནི། ཁྱེད་དེ་བོད་ཟས་ཟ་རྒྱ་རྒྱ་ཟ་ཉེ་ག་པར་རེད། མ་ད་ནས་དེ་དུས་ཙམ་མ་བོད་དང་རྒྱལ་ཡོངས་འབྱོར་འབྲིང་སྤྱི་ཚོགས་ལམ་ལ་སྔ་ས་ནས་སླེབས་ཚར། ལྟོགས་ཀྱི་ག་པར་རེད། སྦག་སྦག་དང་ག་ས་ག་ལ་ཨ་ལ་མ་ཨ་ལ་མ་ཟེར་ག་ཕྱིན་ནས་ལྟོགས་ཀྱི་གཉིད་ཁག་པོ་རེད། ལྐུགས་པ་ཞེ་པོ་འདུག་ད། ཨ་ཙི་མེད། འཕྲུལ་འཁོར་མེད་ལས་རླུང་ལངས་ཡོད་འདྲ་འདུག་རླུང་མ་བྱེད། བསྡད་ཤོག་བསྡད་ཤོག་ད་ཡིན་ན་ལྷ་ས་འགྱུར་ལྡོག་དཔེ་མ་སྲིད་པ་བྱུང་ཤག་བོད་ཀྱི་ས་ཆ་གཞན་དག་ག་འདྲས་ཆགས་ཡོད་ན། ད་བྱས་ན་འུ་གཉིས་གཉིས་ལྐོག་ལྐོག་ཞིག་ལྟ་ག་འགྲོ། རེད་འགྲོ། ཨོ་ཙི་ལ། གཞས་བཏང་ཚར་མ་ཚར་ཞིག་ནས་ལྐོག་ལྐོག་སླེབས་ཚར་སོང་ཨ། མ། ནགས་ཚལ་གྱི་མཐའ་ཡང་མཐོང་ཡ་མི་འདུག་ག་དེ། བྱིའུ་དེ་ཚོ་སྐད་སྙན་པ་ཞིག་རེད། ཨ་ལས་ངས་པར་ཞིག་རྒྱབ། ཏྲ་ཀ་ཉུ། ཏྲ་ཀ་ཉུ། ཡ། བྱིའུ་གཅིག་གིས་སྟར་ཀ་ཉོས་སྟར་ཀ་ཉོས་ཡིན་ན་ཞེས་ཟེར་འདུག་བ། ཤ་མོ་ཉོ། ཤ་མོ་ཉོ། ཡ། ཡང་བྱིའུ་གཅིག་གིས་ཤ་མོ་ཉོས་ཤ་མོ་ཉོས་ཟེར་འདུག་བ། པ་ཉོ། པ་ཉོ། དེ། བྱིའུ་དེ་ཡང་བོད་པ་ཚོང་གི་རེད་འདུག་བ། ད་ཡིན་ན་ཀོང་པོའི་བྱིའུ་རྦད་དེ་ཚོང་པ་ཆགས་འདུག་བ་ལོ། ཨ་ཙི། ཕ་གི། ཤ་དང་སྒོ་བ་དེ་ཚོ་སྒུག་རྒྱུ་ནང་བཞིན་ཁྱིམ་ཚང་གི་སྒོ་འགྲམ་ཁ་ར་བསྡད་ཤག་ཝེ། ཅོ། མགྱོགས་ལྟོས་དང་ཕ་གི། སེམས་ཅན་བཞི། མུག་ཕྲུག་བཞི་དང་ནང་བཞིན་ཙག་ཙག་ཏོ་རྒྱབ་བསྡད་རྒྱུ་དེ་མི་ཁ་ས་ལྟོས། མཐུན་པ་སྤུན་བཞི། ཨོ་མཐུན་པ་སྤུན་བཞི་འདུག་ཅོ། ག་རེ། མཐུན་པ་སྤུན་བཞི་འདུག་གས། ཕ་གི་ཅོ། བྱིའུ་བྱས། དེའི་སྒང་ལ་རི་བོང་བྱས། དེའི་སྒང་ལ་སྤྲེའུ་བྱས། དེའི་སྒང་ལ་གླང་ཆེན་ལ་ལྟ་འདུག་གླང་ཆེན་ལ་གང་གང་བསྡད་བཞག་ན་གཞན་པ་ཚང་མ་ལེབ་ལེབ་ཆགས་ཡོད་མ་རེད་པས་ནི། ངས་འོག་ནས་ཡར་བཤད་པས། མ་རྩ་ནས་ང་ཚོ་བོད་ལ་གླང་ཆེན་ལ་འཁོར་མེད་པ་ནི། ད་དེང་སང་སའི་གོ་ལ་ཡོངས་ཚ་བ་ཆེན་པོ་ཆགས། ཨོ། ཨ་ཕ་རི་ཁར་ཚ་བས་བསྡད་མི་ཐུབ་ཙང་གླང་ཆེན་ལ་མང་པོ་ཅིག་ཀོང་ཀོ་ཚ་ཡོད་ལས་ཤག་ས། ཨ་ལས། དེ་འདྲ་ཡིན་པ་རེད། ད་བྱས་ན་ང་གཉིས་འཛམ་གླིང་གི་དབུ་རྩེ་ཇོ་མོ་གླང་མ་དེ་དུས་ག་འདྲ་ཆགས་འདུག་ཅིག་ལྟ་ག་འགྲོ་གས། འགྲོ། སྐུ་མགྲོན་རྣམ་པ་ཚོ། དིང་རི་ཤེལ་དཀར་ནས་འཇར་པན་ལ་འཕུར་བའི་གནམ་གྲུ་པོ་མོ་121། BM121། BM121། ད་ལྟ་འཕུར་གྲབས་ཡོད་པས་སྐུ་ཉིད་ཀྱི་སྐུ་ཆས་བསྣམས་ནས་སྒོ་ཨང་ཧ་2ནས་འཛུལ་རོགས་གནང་། ཨའི་ཆུ་གཉིས་ས། མ་རྩ་ནས་དིང་རི་ལུང་ཁུག་གནམ་གྲུ་འབབ་ཐང་ག་པར་ཡོད་རེད་ནི། དིང་རི་ལུང་ཁུག་ལ་གྲགས་ཅན་ཇོ་མོ་གླང་མ་ཡོད་རེད་ད། འོ་རེད་ནི། ད་བྱས་ན་སྔོན་ལ་ངས་མིག་ཅིག་བལྟས། འོ་ར། ཕ་གི། གྲབས་ཤུགས་མ་ཨམ་ཅོག་གཡུ་ལྟ་བུའི་པཱ་ལགས་དང་སྤུ་གུ་གཅིག་གནམ་གྲུ་འཕུར་རྒྱུ་ལྟ་གི་བསྡད་ཤག་ཝེ། གནམ་གྲུ་འཕུར་སོང་། སྤུ་གུ་འདི་ག་ཕེ་ཅི་ཕེ་ལ། 你发音不对。 ཨ་ཅོ་ལགས། རྒྱ་སྐད་དཔེ་སྐྱོན་སོང་། མི་ཚོས་དེ་འདྲའི་པ་ཅི་ཟེར་གི། ཁྱེད་ཅག་ག་པར་འགྲོ་བྱས་ཏེ། ང་ཚོ་ཇོ་མོ་གླང་མ་མཇལ་ག་འགྲོ་གི་ཡིན། འོ་ན་ཚ་བ་ལྟ་དགོས་ཏེ། ད་ཇོ་མོ་གླང་མ་མཇལ་བ་ལ་ཚ་བ་ལྟ་དགོས་ཡ་ག་རེ་ཡོད་རེད་ནི། ཁྱེད་ཅག་ལུས་པོ་ཚ་བ་ཆེ་དེ་ཡོད་ན་ཇོ་མོ་གླང་མ་བཞུར་གྱི་དེ། ད་སྣང་བ་མེད་འགྲོ་སྐད་ཆ། དགོངས་པ་མ་ཚོམ། གངས་རི་དང་འཁྱགས་རོམ་ནི་གསེར་རི་དང་དངུལ་རི་དེ་སི་ཀྲུང་དབྱང་གིས་སྲུང་བ་དེ། ཉི་མའི་བ་སོས་ན་དཔེ་ཟ་གི་དེ། ང་རང་གིས་ནི་ལ་སྲུང་སྐྱོབ་བྱེད་པ་མ་ཟད་བི་སི་ནེ་ལའི་རྗེས་མ་སྲུང་སྐྱོབ་བྱེད་ལ་བཅུག་གི། ཚ་བ་ཏག་ཏག་དེ་ལྟ་རྒྱུ་ཅེ། ཨ་ལས། ད་ངས་གཞི་ནས་ཧ་གོ་སོང་། ཇོ་མོ་གླང་མ་ནི་གངས་རིའི་ནང་གི་ཆེ་ཤོས། རི་བོའི་ནང་གི་མཐོ་ཤོས། འོ་ད་འཛམ་གླིང་ཐོག་རི་དེ་ལས་མཐོ་བ་ཅི་ཡང་ཡོད་མ་རེད། འདུག་ད་འདུག་ས། འདུག་ལ། ག་པར་འདུག་གས། ཁོར་ཡུག་ལ་སྲུང་སྐྱོབ་ཡག་པོ་མ་བྱས་པའི་རྒྱལ་ཁབ་དེ་ཚོ་ལ་བེ་ལ་ས་རོ་དང་ཚེ་སྤྲང་ཆག་རོས་སྤུངས་པའི་རི་ཇོ་མོ་གླང་མ་ལས་མཐོ་བ་དང་། སྣུམ་སྙིགས་དང་འགྱིག་རོས་བསྐྱུར་བའི་ཆུ་ཡར་ཀླུང་གཙང་པོ་ལས་རིང་བ་དེ་འདྲ་འདུག་ས། ད་ང་ཚོ་འདུག་པ་དེ་འདྲས་ཁྱོན་ནས་མ་འཇབ་བྱེད་ཤོག་ཨ། ད་དེ་ང་ཚ་དིང་རི་གཅིག་པོར་འགན་འཁྲི་ཡོང་ཡ་མོ། ཁྱེད་ཅག་མཉམ་དུ་ལས་ཀ་བྱེད་དགོས་དེ། ཡིན་ད་ཡིན། ད་བྱས་ན་ང་གཉིས་མཉམ་དུ་ཤུགས་རྒྱབ་ཏུ། འགྲིག་གི་དེ། ད་ངས་རང་ཅག་རྒྱབ། 不得了。 ག་རེ་མཐོང་བྱུང་། 羌塘世界自然公园。 བྱང་ཐང་འཛམ་གླིང་རང་བྱུང་སྤྱི་གླིང་། ང་གཉིས་ལྟ་ག་འགྲོ་གས། འགྲོ། ཨ་མ་མ། མ། ད་ཡིན་ན་བྱང་རྩྭ་ཐང་ཕེད་དེ་ལྕང་མས་ཁེངས་འདུག་ལོ། ཧོ། ཙི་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 ཙི། ཨ་པོ། ཨོ་ཀེ། ད་ཁྱོད་ཚོ་ནག་ཆུ་དང་ཀོང་པོ་ནོར་འགྲོ་ཅིག་འདུག་ཨ། ཨ་རེད་ཀི། ཉི་མ་ང་ཚོ་ལ་ཤིང་མཛུབ་མོ་ཙམ་ཅིག་སྐྱེ་ཡ་འོ་མ། ད་ང་ཚོ་རི་ལུང་ཤིང་གིས་ཁེངས། དབྱར་ཁ་དྲོ་བ། ནོར་འཚོ་བ་འགྲོ་དུས་ངས་ཆུ་རས་གོན། ནང་མི་ཆུ་རྫི་གོན་ནས་འགྲོ་གི་ཡོད། ཨ་པོ། ཨོ་ཀེ། ད་བྱས་ན་ང་ཚོ་སྔོན་ལ་ག་ནས་འགྲོ་གི་རེད་ཨ། ད་ངས་མ་དྲིས་ན་ཁྱེད་ཀྱིས་འགྲོ་ཤེས་ལེ་མ། དེ་ནས་ཕར་རང་བྱུང་སྲོག་ཆགས་ཀྱི་ཞིང་ཁམས་རེད། ཨ་མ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 ། ད་ག་རོ་པའི་རྒྱ་ཆེ་ལ་ཨ། ཨ་ཏེ། ཕ་གི། འབྲོག་པའི་གླང་གོ། ད་ག་རོ་པའི་ཆེ་ལ། འབྲོག་པ་ལ་གླང་གོ་འོ་མ་རྒན། ཕ་གི་འབྲོང་རེད་འབྲོང་། ཆེ་ལ་ནི་སྦ་ཁུར་ཕུབ་པའི་སུ་རེད་འདུག་ཝེ། ཨ་ཏེ། སྒོང་དེ་ད་ག་རོ་པའི་ཆེ་ལ་ཨ། ད་རེས་ངས་ཧ་གོ་སོང་། འདི་གཡག་གི་སྒོང་རེད་པ། གཡག་གི་རྩྭ་ཟས་ཅོ་བ་ཏོ་ལེ་རེད་མ་གཏོགས་སྒོང་བ་ཏོ་ཤི་ལེ་མ། འདི་ཆུང་ཆུང་སྒོང་བ་རེད་རྒན། ཨ་ལས་མི། ད་རྒན་ཁྱོད་ཉ་ལ་རེད་ཉ་ལ། ད་ངས་རྒན་ཁྱོད་ལ་ངོ་སྤྲོད་བྱས་ཆོག་ཕ་གིའི་ཁྱུ་དེ་རྐྱང་རེད། ཧོ་ཙི། ད་ག་རོ་པའི་མགྱོགས་ག་ལ་ཨ། ཕ་གི་ག་ངའི་སྤུ་གུ་སྐྱོན་པ་ཡིན་ན་སྐྱིད་པོ་ག་འདྲས། ཕ་གི་གཙོ་བོ་རེད། རྭ་ཅོ་དེ་བཅད་རྩིག་པའི་ལོགས་ལ་བཀལ་བ་ཡིན་ན་རྫིག་པོ་ཡོད་རེད། ཕ་གི་གླ་བ་རེད། གླ་རྩི་དེ་ལྐོག་བཙོངས་པ་ཡིན་ན་པད་ཤག་ཡོད་ད། ཕ་གི་ལྷ་བྱ་སྒོར་མོ་རེད། ད་དེ་ཧོ་ཀོ་ནང་བླུགས་པ་ཡིན་ན་ཁ་ཞག་རྩིས་རྒྱག་གི་རེད་ཝེ། ཕ་གི་ཨེ་རེད། པགས་པ་དེ་བཤུས་ཨ་ཅེ་སྐེ་ལ་དཀྲིས་པ་ཡིན་ན་ཏར་སུ་ཡོད་རེད། པ་ཏ་ལེ་ད་པ་ཏ་ལེ། ད་རྒན་ཁྱོད་ལྟོས་རེད་ལྟོས། ཟ་རྒྱུ་དང་ལྐོག་རྒྱུ་ཤ་ཅིག་རེད་ད། ཨ་པོ་རླུང་མ་བྱེད་ད། ངས་ཀྱག་ཀྱག་བྱེད་རེད། ཀྱག་ཀྱག་བྱེད་རེད། རི་དྭགས་ཀྱི་གོ་ན་ང་རྒྱལ་ཁབ་རིམ་པ་དང་པོའི་སྲུང་སྐྱོབ་སྲོག་ཆགས་ཡིན། ཁོ་རྒྱལ་ཁབ་རིམ་པ་ག་ཚོད་མི་རེད། པ་ཡོད་ན་ང་ལ་ཐུག་རྩ་ཆེ་ད་སྲིད་ཀྱི་རེད། ཧྥུ་ཙི་མི། ཨ་ཕ་ཁྱོད་ཚོ་རི་དྭགས་ཀྱི་སྐད་ཆ་ཧ་གོ་ཡོད་རེད་པས། ང་ཚོ་རི་དྭགས་དང་འཆམ་མཐུན་ནང་གཅིག་ཆགས། རི་དྭགས་ཀྱི་སྐད་ཆ་ཅི་བཤད་ཀྱང་ཚང་མ་ང་ཚོས་ཤེས་ལེ་རེད། ཨ་ལས། དངོས་གནས་མི་དང་རང་བྱུང་ཁམས་གཉིས་འཆམ་མཐུན་རང་ཆགས་འདུག་ག་ལོ། ཁོ། ད་ང་ཚོ་བོད་ལ་ཡ་དུས་ཐུང་ལོ་བཅུ་ཕྲག་ནང་འཕུར་མཆོང་ལོ་1000་ཙམ་བྱས་པ་དང་། རེད་ད། ད་དུང་ལྷོ་ཁ་དང་ཆབ་མདོ་མངའ་རིས་བཅས་ལ་འགྱུར་ལྡོག་ཧང་སང་ཡ་ཕྱིན་ཤག་ད་ང་གཉིས་འདུག་སེ་གི་བསྡད་པས་ན་ག་དུས་བསྡད་ཐུབ་རེད། ང་གཉིས་ས་ཆ་ག་ས་ག་ལ་ཕྱིན། ངས་ལྟ་དུས་བོད་ལ་གནའ་སྔ་མོ་ནས་ཡོད་པའི་ལས་རིགས་ཤིག་རྩ་བ་ཉིད་ནས་མཐོང་ཡ་མི་འདུག་ཁྱེད་རང་ག་བྱས་འདི་ག་རེད། ཤིང་བཟོ། མ་རེད། རྡོ་བཟོ། སྣུམ་བཟོ། མ་རེད་ཆེ། ག་རེ། དེ། དེ་ག་རེ། སྤྲང་པོ། སློང་མཁན། སྤྲང་པོ་ཅི་ད་ཡོད་མ་རེད། དེ་སྔོན་ཕྱི་ལོ་2020་ལོ་ནས་བོད་ཡོངས་དབུལ་པོའི་གནས་ལས་གྲོལ་ཚར་བ་རེད། ད་བྱས་ན་ང་གཉིས་ཀྱིས་དེ་སྔོན་ལྗོངས་ཡོངས་ཀྱི་གཙོ་བོའི་དབུལ་སྐྱོར་ས་གནས་རྣམ་གླིང་གི་ཤང་གཅིག་ག་འདྲས་ཆགས་འདུག་ལྟ་ཆགས་འགྲོ་གི། རེད། འགྲོ། འགྲོ། མ་མ། ཁང་པ་དེ་ཚོ་ད་ག་རོ་པའི་རྫིག་ཉམས་ལ་ཨ། ད་རྣམ་གླིང་གི་ཤང་འདི་ཡང་དེ་སྔོན་དབུལ་པོའི་ས་ཆ་རེད་ཟེར་ན་མི་སུ་ཡིད་ཆེས་རེད་ལོ། ཧོ་ཙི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 ། ཨ་ཙི། དེ་ཡང་བུ་མོ་སྟོབས་ཅན་ཅིག་སླེབས་སོང་ཨ། བུ་མོ། ལ། ནང་ལ་སུ་བཞུགས་ཡོད། སྤོ་སྤོ། ད་བྱས་ན་སྤོ་ལགས་འདིར་ཅིག་གཟིགས་ཤིག་ད། སྤོ་ལགས་ཀྱི་མཛུ་གུ། ཨོ་ངོ་ཚ་ནུ་ངོ་ཚ་ནུ། སྤོ་ལགས་མཛུ་གུ་ཡོད་མ་རེད་པས། མིན་པས། ཨ་ནི། ཉི་མ་ད་ཁྱིམ་ཚང་སྐྱོ་ཡོད་པ། སྤོ་ལགས་ཀྱི་ག་ས་ག་ལ་ནུག་ཏི་སློང་ལ་ཐེའོ་པས། ད་སྤོ་ལགས་ཀྱི་ཐེའོ་མ་ཤ་ད་ཡ་ལ་མ་ཤ་ད་ཡ་ལ་མ་ཤ་ད་ཡ་ལ། ཁུག་ཡེ་མོ་ངོ་ཚ་ལུ། ད་དེ་སྤོ་ལགས་ཀྱི་སྔོན་མ་གི་གནས་ཚུལ་རེད། དེ་རང་ངོ་ཚ་དགོས་ཡ་ག་ཡོད་རེད་ནི། ད་སྐྱོབ་གསོ་ལེན་ལ་འགྲོ་མྱོང་ངོ་ཚ་ལ། དངུལ་ལེན་རྒྱུ་བྱུང་ན་དགའ་པོ་བྱེད་དགོས་རེད། དེ་ངོ་ཚ་ནས་ཆོ་ག་ཡོད་རེད། མི་ཚོས་དངུལ་ལེན་རྒྱ་ལོ་འཕྲུལ་འཁོར་ལ་བཏང་དུས། བདག་གིས་ཁོ་བཏང་བ་དང་། ཁྲིམས་ལས་ཟེར་ཡ་མོ། རྒྱ་ལོ་གསུམ་ལས་མེད་པ་སྐད་དེ་ལས་རྒྱག་ཡ་ཡོད་མ་རེད། དེང་སང་བདག་ཚོ་ལས། གཏོང་ཡ་ཡོད། ཨ་ཙི། སྤོ་ལགས། ད་ཁྲིད་པོ་མ་གཏོགས་དངུལ་ཁང་གི་འཕྲུལ་འཁོར་ཚིག་ནི་སྙིང་རྗེ་གསུང་གི། ཨ་ཙི། ད་བྱས་ན་ཁྱེད་རང་ཚོ་སྤོ་ལགས་སྐྱིད་ཤོས་བྱས་བཞུགས་ན་ད་གར་འདུག་བ། སྤོ་ལགས་ཀྱིས་ད་དུང་ལོ་གཅིག་གཉིས་ཀྱི་དཀའ་ལས་བརྒྱབ་ནས་ཨ་ལི་པ་པ་གི་སྦྱིན་བདག་མ་ཡུལ་ལ་གཡུག་ཐུབ་པ་བྱེད་ཀྱི་གསུང་གི། ཨེ་ཀྱེ། སྙིང་སྟོབས་ཆེ་སེ་རང་བྱུང་བ། སྤོ་ལགས་ལ་སྙིང་སྟོབས་དེ་ཚད་མོ་གོ། སྤོ་ལགས་ཀྱིས་རྒྱལ་ཡོངས་མི་དམངས་ལ་རྩམ་པ་རྩམ་ཁུག་རེ་རེ་འབུལ་གྱི་གསུང་གི། རྩམ་པ་རྩམ་ཁུག་རེ་རེ། རྒྱལ་ཡོངས་མི་དམངས་ཚང་མ་ཞོགས་ཀས་གཙང་ཁང་སྐྱོང་། གསོལ་ཇ། སི་ཁྲོན་ན། སྤོ་ལགས་ཚེ་མཇུག་ལ་ཐུགས་བློ་བདེ་བ་ཡོང་ས་རེད་གསུང་གི། ད་ཡིན་ནའི། ད་ལྟའི་བོད་ཡོངས་ཀྱི་ནད་ཀྱི་ཐུན་པ་འདི་རྒྱལ་ཡོངས་མི་དམངས་ལ་གཡས་སེ་རེ་བརྒྱབ་ནས་བདའ་ས་ཡོད་མེད་གསུང་གི། ཨ་ལས་མི། ད་བྱས་ན་ཁྱོད་རང་ཚོ་ནང་ལ་སྤོ་ལགས་མ་གཏོགས་པཱ་ལགས་ག་པར་ཐེབས་རེད། པཱ་ལགས་ཨུ་རུ་སུ་ལ་བཙོག་ཕྲུག་བཙོང་གི་ཡོད། ཨ་ནི་ཨ་མ་ལགས། པཱ་ལི་ལ་ཟོམ་པ་ལྷ་མོ་བཙོང་གི་ཡོད། ཅོ་ཅོ། ཐེ་ལན་ཅེ་ལ་བསང་བཙོང་ལ། ཨའི་ཀྱེ། མི་ཁོང་ཚོའི་ནང་གི་ཚོང་རྒྱལ་སྤྱིའི་ཚོང་ཤེས་ཀྱི་རེད་འདུག་ག། ད་བྱས་ན་བུ་མོ་རང་གི་ཁྱོ་ག། བདག་ལ་མོ་ལ། འདི་ཁྱིམ་ཚང་ཕྱུག་པོ་འདི་འདྲས་ཀྱི་བུ་མོ་ཁྱོ་ག་མེད་པ་ག་རེ་བྱས་པ་རེད་ནི། སྤོ་ལགས་ལ་ཞབས་ཕྱི་ཞུས། ནག་པ་འདི་འདི་མགོ་ལ་གོན་བསྡད་ཡོད་པ། ཁྱོ་ག་འདི་ག་ཅི་ད་ག་པར་མཐོང་ཡག་ཡོད་པ། ཨ་ལས། ད་བྱས་ན་བུ་མོ་རང་ངའི་བུ་ཡི་མནའ་མ་ཡོང་གི་ཨ། ཝའི་ཕའི་ཡོད་པ། ཝའི་ཕའི་ཡོད་མ་ཟད་ཤིང་ཧོ་ཏག་ཏག་ཡོད་རེད། ཡིན་ནའི་དོན་དག་དེ་གལ་ཆེན་པོ་སོང་ཙང་རང་གིས་ཐག་ཆོད་གི་མ་རེད། ཁའི་མོ་བུ། རང་གི་པཱ་ལགས་ཨ་མ་ལགས་ཐག་རིང་པོ་དེ་འདྲས་ཡོད་རེད་ནི། ཁའི་མོ་བུ། ད་ཚོད་ནང་གི་བརྙན་འཕྲིན་དང་ཁ་པར་ཚོགས་འདུ་ཚོགས་ན་འགྲིག་གི་པས། ནམ་རྒྱུན་ད་ཚོད་ནང་གི་གལ་ཆེའི་དོན་ཆེན་གང་གོ་བརྙན་འཕྲིན་དང་ཁ་པར་ཚོགས་འདུའི་ཐོག་ལག་པ་བརྐྱངས་ཐག་གཅོད་ཀྱི་པས། ཨ་ལས། ད་བྱས་ན་ངས་ནང་ལ་ཕྱིན་བུ་དང་སྐད་ཆ་བྱས། ལ། ཨ་ནི་བུ་ཚུར་ཁྲིད་ཡོང་གོ་ཨ། ལ་ཨ། ང་འགྲོ་གི་ད། ཨ་ག་ལེ་ཕེབས་ཅག། ཡོ་ཡོ་ཡོ། བུ་མགྱོགས་ཙམ་ཁྲིད་ཕེབས་ཅག། ཡོ་ཡོ། ད་ཡིན་ན་འབྱུང་འགྱུར་གྱི་བོད་ལྗོངས་དེ་མགྱོགས་ཙམ་སླེབས་ཆོག་ཨ། ངའི་ནང་ལས་ཕྱུག་པོའི་བུ་མོ་ཞིག་མནའ་མ་རག་འདུག་ལོ། ཁྱེད་རང་སེམས་ཁྲལ་གནང་མི་འདུག་ཨ། འབྱུང་འགྱུར་ལམ་ལ་ང་ཚོ་སྔ་ས་ནས་བསྐྱོད་ཟིན་པ་རེད། ད་བྱས་ན་ང་ཚོ་ག་རེ་བྱེད་དགོས་རེད། ང་ཚོས་ཕྱག་དུང་དང་ཤོ་སྦག་བཞག་བྱས་འུར་ཡ་ཟེར་རྒྱུ་རེད། འུར་ཡ་ལོ། རེད། བོད་ཀྱི་མི་རིགས་ཁག་གི་མི་མང་རྣམས་མཐུན་སྒྲིལ་དམ་ཟབ་ཀྱིས་འུར་རྒྱུ་རེད། མ་འུར་ན་རེ་བ་བརླག་རྒྱུ་རེད། མ་འུར་ན་མི་ཚེ་སྟོང་ཟད་རེད། མ་འུར་ན་དུས་རབས་ཀྱིས་ང་ཚོ་གཡུག་གི་རེད། འུར་ཡ།